ཚང་ཞིག་གསན་ཤོག་ཨ། ད་རིང་གི་དུས་ཚོད་འདི་བོད་ཟླ་9་པའི་ཚེས་པ་22་ཆགས་བསྡད་ཡོད་རེད། བོད་ཟླ་9་པའི་ཚེས་པ་22་འདི་སྤྱིར་བཏང་ང་ཚོ་ད་བོད་པའི་ཁམས་ཡིན་ནའི་འདྲ། ཨ་མདོ་ཡིན་ནའི་འདྲ། ད་ག་བ་ཡིན་ན་ཡང་གཞིས་ཀ་རྩེ་ངོ་ད་ག་བ་ཡིན་ན་ཡང་དེ་རིང་ང་ཚོ་ལྷ་བབས་དུས་ཆེན་ཟེར་དུས་ཚོད་གལ་ཆེན་པོ་ཞེ་པོ་ཅིག་བརྩི་བསྡད་ཡག་ཅིག་ཆགས་བསྡད་ཡོད་རེད་བ། ད་ལྷ་བབས་དུས་ཆེན་ཟེར་ཡག་དེ་ག་འདྲས་བྱུང་བ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཨ་མ་ལགས་དེ་ཡི་གེ་33་ལ་སྐྱེས་བསྡད་ལྷ་ཡུལ་ལ་ཡ། འདི་ཁོ་རང་ཡི་གེ་ཨ་མ་ལགས་དེ་ལྷ་ཡུལ་ལ་སྐྱེས་བསྡད་པ་དེ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་མཁྱེན་གྱི་ཡོད་རེད། འདི་འདྲ་གི་ཨ་མ་ལགས་བཀའ་དྲིན་གསོ་ཡག་དང་ཨ་མ་ལགས་ལ་དགེ་བསྙེན་གྱི་སྡོམ་པ་སྒྲུབ་ཡག་དང་དེ་འདྲས་ཀྱི་ཆེད་དུ་ཁ་སང་སྔོན་ལ་ཡོད་དུས་ཉོ་གི་བོད་ཟླ་6་པའི་ཚེས་པ་15་ཉིན་ག་ཡར་ལྷ་ཡུལ་ལ་ཡར་ཕེབས་རེད། ད་དེ་རིང་གི་རྩིས་གཞི་དེ་ལྷ་ཡུལ་ནས་མར་ང་ཚོ་མི་ཡུལ་ལ་མར་ཕེབས་ཡག་གི་དུས་ཚོད་ཅིག་དེ་སོང་ད་སྟོན་པ་བཀའ་དྲིན་ཅན་ལྷ་ཡུལ་ལ་ཕེབས་ཡི་གེ་དབྱར་གནས་རིང་ག་དང་སྤྱིར་བཏང་ང་ཚོ་བོད་ཟླ་6་པའི་ནང་ནས་ཡར་ཕེབས་རེད་བ། བོད་ཟླ་6་པའི་ཚེས་པ་15་ནས་ཡར་ཕེབས་རེད་བ། 6་པའི་15་ཉིན་ག་ལྷ་ཡུལ་ལ་ཡར་ཕེབས། ད་དེ་རིང་6་པའི་22་ཉིན་ག་མར་ཕེབས་ཡོང་གི་ཡོད་རེད་བ། དེ་འདྲས་ཀྱི་ཅིག་ཟླ་བ་མང་པོ་ཞིག་གི་དུས་ཚོད་ཀྱི་ནང་ལ་ཡ་ཡི་གེ་ཁོ་རང་གི་ཨ་མ་ལགས་དེ་ལ་ཡར་ཆོས་གསུངས། ཨ་ནི་ཨ་མ་ལགས་ལ་དགེ་བསྙེན་གྱི་སྡོམ་པ་དེ་ཚོ་སྟེར་བྱས། ཨ་ནི་ཨ་མ་ལགས་བདེ་བ་ཅན་གྱི་ཞིང་ཁམས་ལ་ཕར་བཀོད་བྱས། ད་བཀའ་དྲིན་ཆ་ཚང་གསོ་ཐུབ་པ་ཞིག་གནང་བ་རེད། འོ་ད་དེ་འདྲ་བྱས་ད་དེ་རིང་གི་དུས་ཚོད་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་མར་མི་ཡུལ་སྒང་ལ་མར་ང་རང་ཚོ་མི་ཡུལ་སྒང་གི་ལྷ་དེ་འདྲས་དང་སྟོན་པའི་དགེ་ཕྲུག་ཤཱ་རིའི་བུ་དང་མོའུ་འགལ་བུ་ལ་སོགས་པའི་དགེ་ཕྲུག་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ད་དེ་གའི་སྒང་ལ་སྟོན་པ་མར་ཕེབས་རོགས་ཞེས་བྱས་བྱས་ནས་ཞུ་བ་རྒྱབ་དེ་འདྲས་བྱས་བྱས་ལྷའི་དབང་པོ་བརྒྱ་བྱིན་ལ་སོགས་པ་དེ་འདྲས་མང་པོ་ཅིག་གིས་ཞུ་བ་རྒྱབ་དེ་འདྲས་བྱས་བྱས་དེ་རིང་གི་རྩིས་གཞི་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་མི་ཡུལ་ལ་མར་ཕེབས་པའི་དུས་ཚོད་དེ་རེད། དེ་སོང་ལྷ་བབས་ཟེར་ནས་ལབ་ཡོང་དུས་སྟོན་པ་སངས་རྒྱས་བཅོམ་ལྡན་འདས་མར་ཕེབས་ཡོང་དུས་དེ་མཉམ་དུ་ད་སྟོན་པ་ཕེབས་བསུ་ཞུ་མཁན་ཟེར་ནས་ད་སྟོན་པ་མར་གདན་འདྲེན་ཞུ་མཁན་ཟེར་ནས་ད་དེ་འདྲས་ཀྱི་ཐོག་གི་ཨ་ནི་ལྷ་མང་པོ་ཞེ་པོ་ཅིག་མཉམ་དུ་ཕེབས་བསྡད་ཡོད་ཙང་དེ་འདྲས་ཀྱི་ཐོག་ནས་ང་ཚོ་ལྷ་བབས་དུས་ཆེན་བྱས་ནས། ད་སྤྱིར་བཏང་ཉིན་ལྟར་བཤད་ད་ལྷ་བབས་མཁན་ཡོད་ན་མེད་ན་མི་ཤེས་ཏེ་གང་ལྟར་འདི་དུས་ཚོད་འདི་ཟླ་བ་9་པའི་22་ཉིན་ག་ཚེས་གྲངས་འདི་འོ་ད་དེ་འདྲ་ཞིག་ལ་ཡ་ཟིན་བསྡད་ཡོད་རེད། དེ་སོང་ད་ང་ཚོ་སྨན་རྩིས་ཁང་ལས་ཐོག་ཏུ་དེ་འདྲ་མང་པོ་ཞིག་ནང་ལ་ཡ་ལྷ་བབས་དུས་ཆེན་རེད་ཅེས་དེའི་ཉིན་ག་ཁྱིམ་ཚང་ནང་ལ་ཕར་གཙང་སྦྲ་ཕར་དོད། དེའི་ཉིན་ག་དགེ་སྦྱོར་ཡིན་ནའི་ལས་ཤུགས་ཆེ་ཙམ་རེ་བྱེད་དགོས་ཨ་ཅེ། ད་ཨ་ནི་ཁ་ལུད་སྣ་ལུད་ཡིན་ནའི་ལས་དོ་ག་ས་ག་ལ་མ་གཡུག་ཟེར་ནས་འོ་ད་དེ་འདྲ་ལབ་བསྡད་ཨ་ཅེ་ཆགས་བསྡད་ཡོད་རེད། ད་དེ་རིང་ང་ཚོ་དུས་ཚོད་དེ་འདྲ་ཞིག་རེད་དེ་དེའི་སྒང་ལ་ཡང་དེ་བས་ཀྱང་ཨ་ནི་ང་ཚོ་དེ་རིང་འདིའི་སྟག་ལུང་ཐང་ལ་ཡང་ད་སྤྱོད་འཇུག་ཆེན་མོ་ཟེར་དཔེ་ཆ་ཞིག་ཡག་པོ་འདི་ཨ་ནི་ཅིག་དེ་ཉན་བྱས་སྡོད་ཡག་གི་ད་དེ་རིང་གི་དུས་ཚོད་ཡག་པོ་ཞེ་པོ་ཞིག་ང་ཚོ་ནམ་རྒྱུན་བྱུང་བ་རེད། ད་སྤྱིར་བཏང་ང་ཚོ་སྡིག་པའི་འཁྲུལ་རེ་བྱེད་ཀྱི་ནམ་རྒྱུན་དུས་རྒྱུན་དུ་ཞིག་དགོངས་འཆར་བྱས་བྱས་ཨ་ནི་ཅིག་དོ་ཤ་ཆང་ཆུ་འཛུགས་དོ་དོ་ཚོ་འཛིན་པ་ད་པ་ད་རེ་བྱས་དེ་ཉིན་ཕྱིན་ནས་ཡང་སྐུ་སྡིག་པའི་འཁྲུལ་རེ་ཞིག་གི་ཡིན་གཅིག་མིན་གཅིག་གི་ཅིག་གི་ཚེ་ཐག་རེ་ཞིག་གི་ཉིན་གང་ཡང་གཏོང་དགོས་ཉེན་གི་སོ་རེ་ཅིག་ཟ་དགོས་ཉེན་སོ་ཁྱད་མཚར་པོ་ཞེ་པོ་ཆགས་སྡོད་ཅིག་ཡོང་བསྡད་ཡོད་རེད་བ། ད་དེ་རིང་གི་རྩིས་གཞི་ནི་ང་ཚོ་དཔེ་བརྒྱ་ཆ་100་ཆ་ཚང་པ་ཞིག་ང་ཚོ་དོན་གོ་ཡོད་པ་ཞིག་ཆགས་བསྡད་ཡོད་རེད། དེ་སོང་ད་ང་ཚོ་དེ་རིང་འདི་ཆུ་ཚོད་དང་པོ་ནས་5་པ་བར་དུ་ད་ཆུ་ཚོད་3་4་དེ་འདྲའི་ཞིག་སྡུག་རུས་རྒྱག་རྒྱུ་དེའི་ནང་ང་ཚོ་གང་གས་གཟབ་གཟབ་སིལ་སིལ་བྱས་ནས་ཉན་རྒྱུ་ཡིན་པ་ཡིན། ད་འོ་དེ་རིང་དུས་ཚོད་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་དེ་འདྲའི་མཁྱེན་པ་གནང་དགོས་ད། ས་ག་ཟླ་ཚེས་པ་15་ཟེར་དུས་ག་འདྲ་ཞིག་ཟེར་གྱི་ཡོད་རེད། ལྷ་བབས་དུས་ཆེན་ཟེར་དུས་ག་འདྲ་ཞིག་ཟེར་གྱི་ཡོད་རེད། ས་ག་ཟླ་ཚེས་པ་8་ཟེར་དུས་ག་འདྲ་ཞིག་ཟེར་གྱི་ཡོད་རེད། ད་དུང་10་པའི་25་ཟེར་ཡག་དེ་ག་འདྲ་ཞིག་ལ་ཟེར་གྱི་ཡོད་རེད། ད་དུང་ང་ཚོ་མཁྱེན་པ་གནང་དགོས་རེད། ད་དུང་ང་ཚོ་རྩ་བ་ཉིད་ནས་མ་མཁྱེན་བཞིན་དེ་རིང་ལྷ་བབས་དུས་ཆེན་རེད་ད་ཟེར་ནས་ལབ། ལྷ་བབས་དུས་ཆེན་ག་རེ་ཟེར་དུས་འོ་ད་གནམ་ནས་མར་ལྷ་ཞེ་པོ་ཅིག་ཡོང་གི་རེད་ས་ཟེར་ལབ། ག་འདྲ་ཡིན་མིན་ཅེས་གོ་མ་ཆོད་པ་བསྡད་བཞིན་པ་ན་ཁྱད་མཚར་རེ་ཆགས་འགྲོ་གི་ཡོད་རེད་བ། འོ་ད་དེ་སོང་ན་ང་ཚོས་སྟོན་པའི་རྣམ་ཐར་ལ་ཡ་རྗེས་དྲན་ཞུ་ཡག་དང་དེ་རིང་གི་ཆེད་དུ་དེ་རིང་ལྷ་བབས་དུས་ཆེན་རེད་བྱས་ནས་དུས་ཚོད་གལ་ཆེན་པོ་ཞེ་པོ་ཅིག་བརྩིས་སྡོད་ཡག་དེ་རྒྱུ་མཚན་དེ་འདྲ་ཆགས་བསྡད་ཡོད་རེད། སྤྱིར་བཏང་ང་ཚོ་སངས་རྒྱས་བཅོམ་ལྡན་འདས་རང་གི་མདོ་ཡོད་རེད་བ། ད་མདོ་ཟེར་དུས་ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་ཡོད་ཀྱི་ཨ་ནི་ང་ཚོ་བཀའ་འགྱུར་དང་དེ་འདྲས་ཀྱི་ཅིག་དཔེ་ཆ་མང་པོ་ཞེ་པོ་ཅིག་ཡོང་བསྡད་ཡོད་རེད་བ། དེ་གའི་ནང་ལ་མར་གསུངས་བསྡད་ཡོད་ཀྱི་ཚེས་བཟང་ཟེར་ཞོར་བ་ཚེས་བཟང་འདི་ལ་ཡ་གསུམ་རང་རེད། ཚེས་པ་8་གཅིག་བྱས། 15་གཅིག་བྱས། གནམ་གང་གཅིག་བྱས་ནས་ཚེས་པ་གསུམ་ལ། ད་ཚེས་བཟང་ཟེར་ཡ་དེ་ 8 15 གནམ་གང་འདི་གའི་ཚེས་བཟང་ལ་བརྩི་གི་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ནས་མར་གསུངས་བཞག་ཡོད་དེ། ད་ཚེས་པ་8་དེ་ཚེས་བཟང་ལ་བརྩི་དགོས་ཡ་དེ་ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཨ་ནི་རབ་བྱུང་སྒྲུབ་པའི་ཉིན་གང་གི་དུས་ཚོད་དེ་འཁེལ་དེ་ཡོད་ཟེར་ནས་འོ་ད་དེ་རེད་ཟེར་གྱི་ཡོད་རེད། སྤྱིར་བཏང་སངས་རྒྱས་བཅོམ་ལྡན་འདས་རབ་བྱུང་སྒྲུབ་པའི་ཉིན་གང་གི་ཚེས་གྲངས་འདི་ད་དུང་4་པའི་ཚེས་པ་8་ཉིན་ག་དེ་རེད། ས་ག་ཟླ་ཚེས་པ་8་ཉིན་ག་དེ། ད་ཚེས་པ་15་དེ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་པའི་དུས་ཚོད་ཡིན་ཟེར་ནས་དེ་བརྩི་བསྡད་ཀྱི་ཡོད་རེད། ད་གནམ་གང་ཟེར་ཡ་དེ་བྲམ་ཟེ་རྣམས་ཀྱིས་སྔར་རྒྱ་གར་གྱི་ཅིག་ལུགས་སྲོལ་དེ་འདྲ་ཞིག་ནས་ཡང་གཏུགས་བྱས། འདིའི་ཉིན་ག་རྒྱ་གར་ཚོ་སྔར་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ང་ཚོ་ནང་པའི་བསྟན་པ་མ་དར་གོང་ལ་ཡང་བྲམ་ཟེའི་ཆོས་ལུགས་དེ་འདྲ་ནང་ལ་ཡང་གནམ་གང་ཉིན་ག་གཟུགས་པོ་བཀྲུ་ཡག་རེད་ད་ཅིག་རྟེན་འབྲེལ་བྱེད་གོས་ལོག་གསར་པ་གོན་ཡག་རེད་ཟེར་འདྲ་བྱས་རྗེས་རྒྱ་གར་ཚོའི་ཐུན་མོང་མ་ཡིན་པའི་ལུགས་སྲོལ་ཞིག་ལ་ཡང་དེ་འདྲ་ཞིག་སླེབས་ཀྱི་ཡོད་རེད། ཨ་ནི་ང་ཚོ་ནང་པའི་ཆོས་བྱེད་མཁན་ཚོ་ལ་དེ་འདྲའི་གི་ཅིག་ལུགས་སྲོལ་ཞིག་དགོས་ཀྱི་བྱས་བྱས་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གནམ་གང་ཉིན་ག་ད་ཆོས་བྱེད་ཡག་ཅིག་དེ་འདྲ་ཞིག་ད་ཅི་ལྟར་བྱས་ན་གནམ་གང་ཟེར་ཡག་དེ་ཚེས་པ་15་ཉིན་ག་རེད། གནམ་གང་ཟེར་དུས་ག་རེ་ཟེར་ན་ཟླ་བ་ཆ་ཚང་ལོ་ཚུར་གང་བྱས་གནམ་གང་བ་ཟེར་དེ་རེད་ད། ཟླ་བ་ཉ་ཆ་ཚང་གང་བྱས་ཚེས་པ་15་ཉིན་ག་ཟླ་བ་ད་ཁོ་རེ་ཆེ་ཆུང་རེ་རྒྱ་ཁྱོན་རེ་སྒོར་ཚད་རེ་ག་ཚད་ཡིན་ན་ལས་དེའི་ཆ་ཚང་གང་བསྡད་ཀྱི་རེད་པ། འོ་དེ་ཉིན་ག་གནམ་གང་བྱས་ནས་དེ་བརྩི་བསྡད་ཀྱི་ཡོད་རེད། ད་ང་ཚོ་དེའི་སྒང་ནས་ཚེས་པ་11་དང་25་གཅིག་བྱས་ནས་གཉིས་བརྒྱབ་བསྡད་ཀྱི་ཡོད་རེད་པ། ཚེས་པ་10་དེ་ང་རང་ཚོས་ད་ཐུན་མོང་མ་ཡིན་པའི་བགོ་སྐལ་གྱི་ཕེབས་བསྡད་ཡོད་ཀྱི་ཨ་ནི་སློབ་དཔོན་རིན་པོ་ཆེ་འོ་ཁོང་གི་ཨ་ནི་ཅིག་འཁྲུངས་ཚེས་དེ་འཁེལ་བསྡད་ཀྱི་ཡོད་རེད། ད་ང་ཚོས་དེ་རིང་གི་བཤད་ན་སྐྱེས་སྐར་ཟེར་གྱི་མ་རེད་པ། འོ་ད་དེ་འཁེལ་བསྡད་ཀྱི་ཡོད་རེད། ཚེས་པ་10་དེ་ཨ་ནི་25་དེ་ང་ཚོ་དཔལ་འཁོར་ལོ་བདེ་མཆོག་དེ་རིང་གི་དུས་ཆེན་ཐུན་མོང་མ་ཡིན་པ་ཞེ་པོ་ཅིག་བཤད་བསྡད་ཀྱི་ཡོད། འོ་དེ་འདྲ་ཡོད་ཙང་ད་ང་ཚོ་ཟླ་བ་ ཟླ་བ་གཅིག་ནང་ལ་ཡ་དུས་ཆེན་ཉི་མ་ལྔ། འོ་དེ་ང་ཚོ་ཆོས་ལུགས་ཀྱི་ཐོག་ནས་བརྩི་བསྡད་ཡོད་ཀྱི་དུས་ཆེན་དེ་དེ་རེད་ད། ད་ང་ཚོ་གུ་རུ་རིན་པོ་ཆེ་གི་སྐྱེས་སྐར་སོགས་དེ་འདྲ་བཏང་ཐུབ་ན་ཡག་པོ་ཞེ་པོ་ཅིག་ལ་དངོས་གནས་བལྟས་ནས་གོ་དོན་ཆོད་པ་ཞིག་ང་ཚོ་དངོས་གནས་ཆགས་སོང་ང་། ད་ང་རང་ཚོ་སྐྱེས་སྐར་བཏང་གི་དེ་ད་དེ་འདྲ་དེ་འདྲ་ཞིག་རེད་བ་ཡ། དོན་སྙིང་དངོས་གནས་ཆ་མཚོན་ནས་ལས་སྐྱེས་ནས་ཁྱེད་དོན་ལ་སྐྱིད་པ་ཟེར་མཁན་ཡོད་མ་རེད། མི་ལ་ཕན་ཟེར་མཁན་ཐོགས་ཀྱི་ཡོད་མ་རེད། ལུང་པའི་ནང་ལ་བག་ཆགས་ཟེར་མཁན་ཞོག་ཐུབ་ཀྱི་ཡོད་མ་རེད། སྐྱེས་སྐར་བཏང་ནས་ཁྱོད་སྐྱེས་ནས་རྩ་ཆེན་པོ་ཞེ་པོ་ཅིག་འདིའི་ཉིན་ཀ་ཚེས་གྲངས་འདྲ་ཡིན་ཟེར་ནས་བཏང་གི་བསྡད་ནས་ད་དེ་འདྲ་དེ་འདྲ་ཞིག་རེད་མ་གཏོགས་ཆོས་ཟེར་མཁན་ཡོད་མ་རེད་བ། ག་རེ་ཟེར་ན་དེ་གཅིག་ལ་སྐྱེས་སྐར་བཏང་ཤེས་རེད་སུ་ཞིག་མ་གཏོགས་གཅིག་གི་གལ་ཡོད་མ་རེད། ད་ང་ཚོ་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པའི་དོན་ཚུལ་ཅིག་ངའི་མཛད་པ་རྣམ་ཐར་དུ་ཡར་དྲན་ཤེས་ཟེར། ད་སྔ་མོ་ཚེས་པ་10འི་ཉིན་ཀ་ད་ང་ཚོས་ཨ་ནི་གུ་རུ་རིན་པོ་ཆེ་ཕ་གིར་ད་རྒྱ་གར་གྱི་མཚོ་པདྨའི་ད་དེ་སྒང་ལ་པདྨ་ནས་ཡར་འདུག་ཟེར་ནས་འཁྲུངས་པ་རེད། ད་དེ་ཞེ་པོ་ཅིག་ད་དེ་ནས་ང་ཚོ་བོད་ལ་ཕེབས་རྗེས་སངས་རྒྱས་ཀྱི་བསྟན་པ་དེ་ཚོ་རྒྱས་ཡག་ད་དེ་འདྲ་ཞེ་པོ་ཅིག་བྱུང་བ་རེད་བསམ་བསམ། བླ་མ་བསམ་གྱིས་མི་ཁྱབ་པ་དེ་ཁོ་རང་རྒྱ་གར་རེད། རྒྱ་གར་རེད་ནང་ནས་ཀྱང་སིག་པ་ས་རེད། སིག་རྒྱལ་པོ་ཟེར་དུས་ཅིག་འདུག་བ། འོ་ད་དེ་རེད། ད་ང་ཚོ་འོ་དེ་འདྲ་གི་ཐོག་ནས་ཚེས་པ་8གཅིག་བྱས། 10གཅིག་བྱས། 15གཅིག་བྱས། 25གཅིག་བྱས། སྣ་ལྔ་གཅིག་བྱས་ནས་ཚེས་བཟང་འདི་འོ་ད་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ད་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ནས་མར་གསུངས་ཞུ་རྒྱུ་དེ་ཚེས་པ་8བྱས། ཚེས་པ་15བྱས། སྣ་ལྔ་བྱས། མདོ་ལ་ནང་ལ་ཡོད་དེ་འདྲ་དེ་འོ་དེ་འདྲ་ཞིག་བརྩིས་བསྡད་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཞུ་རྒྱུ་གི་ཚེས་བཟང་འདི་ད་གཅིག་གི་ཚེས་པ་10འདི་དང་25འདི་ང་རང་ཚོས་ཕྱིས་སུ་ང་རང་ཚོས་ཕར་དེ་འདྲ་བརྩིས་ཞུ། ད་དེ་མིན་ཞེ་པོ་ཞིག་རེད་འདུག་ད་ནམ་རྒྱུན་དགོང་ཟས་འདྲ་བྱས། ཤ་འདྲ་བཅད་དེ་འདྲ་བྱས་དེ་ཉིན་འདྲ་ཡིན་ན་འོ་ད་ཚེས་བཟང་དེ་གའི་ཉིན་ཀ་རིག་པ་སྒྲིམ་གྱི་ན་ཨ་ནི་ང་ཚོ་ཡང་ནམ་རྒྱུན་གཅིག་དང་མ་འདྲ་གི་ཐོན་ལ་ཡང་ཡག་རེ་ཞིག་དེའི་ཉིན་ཀ་དེ་ཚེས་པ་ཡིན་ནའི་འདྲ་དུས་ཚོད་ཞིག་བྱས་མངོན་གསལ་དོད་པོ་རེ་ཆགས་བསྡད་ཀྱི་ཡོད་ཙང་། དཔེར་ན་ང་ཚོ་འདི་ཞིག་མི་འདུག་ཡ། ནམ་རྒྱུན་འདུག་བསྡད་ཤེས་པའི་ཁུ་ཐུག་ལ་ཡ་ད་ང་ཁ་འདོན་ཞིག་གོ་ཁ་འདོན་ལེགས་སོང་བསམ་ཅིག་ཡོང་གི་རེད་པ། དེ་འདྲའི་ཞིག་མ་གཏོགས་གལ་ཤུགས་ཞེ་པོ་རང་མི་འདུག་ཨ། ད་ཚེས་པ་15འི་སོགས་ད་སྣ་ལྔ་སོགས་རེ་ཟེར་ན་འོ་ད་དེ་རིང་ཚེས་པ་15རེད། ད་ང་ཁ་འདོན་བྱས་ནས་ཡོང་གི་མི་འདུག་བསམ། ཚེས་པ་15རེད་ཟེར་དུས་དམིགས་བསལ་གྱི་ཅིག་རྟིང་སྐུལ་སུ་ཁེལ་ཡོད་ངེས་ཤིག་འོ་དེ་འདྲས་ཀྱི་དགེ་སྦྱོར་ཅིག་ཤུགས་ཆེན་པོ་རེ་ཡང་ཅིག་དང་དགེ་སྦྱོར་ལ་སྐུལ་མ་ཡང་ཐབས་ཤེས་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་དུས་ཆེན་འདི་གའི་བཟོས་གནང་བ་ཡིན་གསུངས་པ་རེད། ད་དེ་ནས་ནི་ད་ལྟ་ང་ཚོ་ལྷ་བབས་དུས་ཆེན་ཟེར་དང་འོ་ད་འདུག་ཞེས་སྟོན་པ་མར་མི་ནས་མར་ཕེབས་པའི་ལོ་རྒྱུས་སོགས་ཅིག་དེ་འདྲ་ཞིག་ཆགས་འདུག་ད་དེ་ཚོ་དངོས་གནས་རང་ད་ག་ཟེ་ཅིག་སྒྲུང་གི་བཟོ་འདྲ་ཅིག་བྱས་རྗེས་ང་ཚོ་ཡོང་གི་ཡོད་མ་རེད། དེ་ད་ཡོང་གི་འདུག་བ། ད་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་བསམ་གྱིས་མི་ཁྱབ་པ་རེད། ཨ་ནི་ཁོ་རང་ཨ་མ་ལགས་ག་པར་སྐྱེས་བསྡད་མེད་སྐོར་ཆ་ཚང་མཁྱེན་གྱི་ཡོད་རེད། ཨ་ནི་མཁྱེན་ཚར་སོང་ན་ཡུལ་ལ་ཡར་ལས་ཁ་ཐུག་ཕྱིན། ཨ་མ་ལགས་ལ་ཆོས་བཤད། དགེ་བསྙེན་གྱི་སྡོམ་པ་དེ་ཚོ་སྟེར་བྱས་ཨ་མ་ལགས་དཔེ་ཡག་ཐག་ཆོད་བྱས་ནས་སྐྱེ་ཁུངས་ཆ་ཚང་ལ་སྐྱེལ་ཐུབ་ཀྱི་ཡོད་རེད། ད་ང་ཚོའི་པ་ཕ་གྲོངས་པ་རེད། ཨ་མ་གྲོངས་པ་རེད། ག་པར་སྐྱེས་བསྡད་མེད་ང་ཚོ་ཧ་གོ་དགོས་ཀྱི་ཡོད་མ་རེད། ད་ང་ཚོས་ཕར་ཕྱིན་བྱས་ཆོས་བཤད་བྱས་དེ་འདྲས་བྱས་བྱས་བྱས་ན་ང་ཚོར་དེ་འདྲས་ཀྱི་འཇོན་ཐང་ནུས་པ་ག་གེ་ཅིག་མི་འདུག་ག་ད་ང་ཚོའི་པཱ་ལགས་གྲོངས་པ་རེད། དེ་ཤག་གཉིད་ལམ་རེ་ཞིག་བལྟས་ཏེ་བཏང་ཡོང་གི་ཡོད་རེད། འདི་ནས་ཁ་བཏགས་ཅིག་འཁྱེར། ཇ་ཁུ་ཅིག་འཁྱེར། སྒོ་རྩར་ཅིག་འཁྱེར་བྱས་ཙ་ཙ་ཙ་ལ་རྒྱུགས་བྱས། འདྲས་རྒྱུགས་བྱས་ཨ་ནི་ཕ་གིར་ཅིག་ཕྱིན་བྱས་ངའི་པཱ་ལགས་ག་པར་སྐྱེས་འདུག་ཟེར། ཁོས་ཚོད་ལ་མ་ཚོད་ཅིག་ཤོག་རེ་ཅིག་གཡུགས་བྱས་ཀྲུག་ཀྲུག་བཏང་ཅེས། འོ་ཡ། ད་བ་ཕྱུགས་ཤིག་ལ་སྐྱེ་བ་བླངས་འདུག་ག་ཅིག་བྱས་མ་བྱས། ད་སེམས་ཁྲལ་རྒྱག་དགོས་པ། འོ་དེ་སྡོད་རྒྱུ་ཁྱོན་ནས་མེད་པ་བྱས། ཁ་འདོན་མ་ཐུབ་བྱས་ཨ་ནི་ཅིག་མི་ལ་ཅིག་ལ་ཁོས་རྒྱག་རྩིས་བྱས། སེམས་ཁྲལ་ཞེ་པོ་རྒྱབ་བྱས་ད་ཆོ་མེད་མགྱོགས་ལས་ཀའི་སུ་ལ་ཞེ་པོ་ཅིག་བྱས་ཏེ་ཡར་འདུག་ག་འོ་ད་དེ་ཚོ་ལ་ང་ཚོས་འགྲིག་གི་ཡོད་མ་རེད། ད་ང་ཚོ་ཨ་ནི་ལོ་རྒྱུས་རྣམ་དག་དེ་གི་འོ་འདུག་སེ་ཡིན་ད། དེ་ང་ཚོ་མ་མཁྱེན་པ་གནང་རོགས་གྱིས། ད་ང་ཚོ་འདྲ་ཞོག་ད། གུང་ཐང་ཐམས་ཅད་མཁྱེན་པ་ཟེར་བླ་མ་དཔེ་མི་སྲིད་པའི་བསམ་གྱིས་མི་ཁྱབ་པ་ཞིག་བྱུང་བ་རེད། ང་ཚོ་མི་གི་བླ་བྲང་བཀྲ་ཤིས་འཁྱིལ་གྱི་བླ་མ་ཆེན་པོ་ཞེ་པོ་ཞིག་དང་ང་ཚོ་འབྲས་སྤུངས་སྒོ་མང་གི་ད་མཁས་པ་བསམ་གྱིས་མི་ཁྱབ་པ། འོ་ཁོང་གིས་ག་རེ་གསུངས་ཤོད་རེད་ཟེར་ན། བླ་མ་རྒྱུད་མེད་ཀྱི་ས་མཁན་ཡང་ཆོས་རེད། བླ་མ་ཤུལ་རིང་གི་ལམ་རྒྱགས་ཡང་ཆོས་རེད། བླ་མ་སྒྲོལ་དཀར་ཡི་དེད་དཔོན་ཡང་ཆོས་རེད། དུས་ད་ནས་སྒོ་གསུམ་ཆོས་ལ་འབུངས་ཟེར་དེ་གསུངས། ད་ང་རང་ཚོ་བསམ་བློ་ཡག་པོ་གཏོང་ཤོག་ཨ། ང་ཚོ་ད་ལྟ་མི་ཡུལ་འདི་སྒང་ལ་སྐྱེ་བ་བླངས་ཕྱིན་ཆད་ལ་ཡང་ང་ཚོས་ལྟོ་ཆས་ཟས་པ་རེད། མི་ལ་འབྲེལ་བ་བྱས་པ་རེད། འཚོ་བ་སྐྱེལ་བ་རེད། གོས་ལོག་གོན་པ་རེད། ད་འདྲ་མ་འདྲ་གང་ག་བཏུང་ཟས་དེ་བཞིན་ད་ཧ་ལམ་ང་ཚོས་མི་ཡུལ་འདི་སྒང་འདུག་སེ་ཕར་བལྟས་སྡོད་ད་ལོངས་སྤྱོད་བྱེད་ཧ་ལམ་མེད་པ་ལྟ་བུ་ཞིག་ང་ཚོས་ད་ཡག་སྡུག་གི་སྐད་ཆ་འདི་དང་རྒྱ་ཆུང་སྐད་ཆ་རེ་ཞིག་རེད་མ་གཏོགས་ཅིག་གིས་ང་ཚོས་འདི་ནང་ལ་ཡང་འཛམ་བུ་གླིང་འདི་སྒང་ལ་ཡོད་དུ་འཇོག་གི་ལོངས་སྤྱོད་བྱེད་འོས་པ་རེ་ཞིག་དང་བྱེད་ཡ་ཡོད་དུ་འཇོག་རེ་ཞིག་ཆ་ཚང་ཞིག་ད་ང་ཚོས་ལོངས་སྤྱོད་བྱས་ཚར་ཞིག་ད་ང་ཚོ་ད་དུང་གཞུག་གུ་དེ་མར་སང་ཉིན་ཕན་ཆད་དང་གནངས་ཕན་ཆད་དང་སྐྱེ་བ་ཕྱི་མ་ཕན་ཆད་ལ་བསམ་བློ་བཏང་པ་ཡིན་ན་ད་ང་ཚོ་ལམ་ཁ་གཅིག་རང་མ་གཏོགས་ཁ་སྐད་བསྡད་ཤོག་མ་རེད། གཅིག་པུ་དེ་ག་རེ་ཆགས་འདུག་ཟེར་ན་ལམ་ཁ་རྒྱུས་མེད་མཁན་ཞིག་ས་ཆ་ཞིག་ལ་ང་ཚོ་འགྲོ་དགོས་ཀྱི་ཡོད་རེད། ང་ཚོ་ད་ནི་འབྲས་སྤུངས་ལ་མཆོད་མཇལ་ལ་འགྲོ་མྱོང་ཡོད་རེད། སེ་ར་ལ་མཆོད་མཇལ་འགྲོ་མྱོང་། ང་ཚོ་ཆ་ཚང་ལ་རྒྱུས་ཡོད་རེད། རྩེ་ཁོག་ལ་འགྲོ་མྱོང་ཡོད་རེད། ང་ཚོ་རྒྱུས་ཡོད་རེད། ད་དེ་ནས་ནས་ཁ་ཤས་ཁམས་དང་ཨ་མདོ་ངོགས་དེ་འདྲ་དང་རི་བོ་རྩེ་ལྔའི་སོགས་དང་དོ་ག་ས་ག་ལ་ང་ཚོ་གནས་མཇལ་ལ་འགྲོ་མྱོང་ཡོད་རེད། ཆ་ཚང་རྒྱུས་ཡོད་རེད། ད་ཡིན་ན་ཡང་རྒྱུས་མེད་ས་དང་མི་ལ་ཁྲིད་ས་མེད་དེ་གཅིག་དང་རོགས་པ་ཁྲིད་ས་མེད་བྱས་ནས་སོ་སོ་གཅིག་པོ་བྱས་ནས་འགྲོ་དགོས་སའི་ལུང་པ་གཅིག་འདུག་ད་དེ་མ་གཏོགས་ང་ཚོ་ལམ་ཁ་ཆ་ཚང་འགྲིམས་ཚར་རེད། ང་ཚོས་མངར་མོ་ཟས་པ་རེད། སྐྱུར་མོ་ཟས་པ་རེད། འཇམ་པ་གོན་པ་རེད། རྩུབ་པ་གོན་པ་རེད། མི་ལ་སྐད་ཆ་འཇམ་པོ་བཤད་པ་རེད། མི་ལ་སྐད་ཆ་རྩུབ་པོ་བཤད་པ་རེད། ད་ང་ཚོས་ཕྱི་རང་འཛམ་བུ་གླིང་འདིའི་སྒང་ལ་ཡ་ད་བྱེད་འོས་པ་རེད། དེ་གས་ད་བྱེད་ཚར་ཡ་དེ་གས་སྒང་ལ་ད་ཆ་ཚང་ཚར་ཚར་རེད། ད་ང་ཚོ་ལམ་ཁ་གཅིག་ནང་བསྡད་ཤོག་ད་གཅིག་པུ་དེ་ག་རེ་ཆགས་འདུག་ཟེར་ན་སྐྱེ་བ་མི་རྟག་པ་ཟེར་ལམ་ཁ་དེ་རེད། ད་དེ་ང་ཚོ་རྒྱུས་རྒྱུ་ནི་ཡོད་མ་རེད། རྩ་བ་ཉིད་ནས་རྒྱུས་ཡོད་མ་རེད། དཔེར་ན་འདུག་ལུང་པའི་ནང་ལ་མི་ལ་དྲི་ས་ཡོད་མ་རེད། ང་འཆི་བ་མི་རྟག་པ་ཤེས་བྱས་མ་འོངས་པ་ན་ཕར་ཤི་སོང་ན་ག་འདྲས་ག་འདྲས་འགྲོ་དགོས་རེད། ཤི་དུས་ག་འདྲས་ག་འདྲས་ཡོང་གི་རེད། དེ་འདྲ་སུ་གང་ལ་དྲི་ས་ཡོད་མ་རེད། དེ་སོང་ལམ་རྒྱུས་མེད་ཆགས་སོང་བ་རེད། སུ་གང་ལ་རྒྱུས་ཡོད་མ་རེད། ད་ང་ཚོ་ལྷ་སའི་སོགས་དང་དེ་ནས་ཁག་ཅིག་ལ་འགྲོ་མཁན་ཡིན་པ་ཡིན་ན་ཡང་ན་རྡོ་ཆེ་ས་ཁུལ་དེ་འདྲས་དང་ལས་ཁུངས་དེ་འདྲས་ཁག་ཅིག་ནང་ལ་ཡང་སོ་སོ་འགྲོ་མཁན་ཡིན་ན་རྒྱུས་མེད་ནས་ལས་སྐད་ཆ་དྲི་ས་འདུག་བ། ཅི་ཅིག་བཞུགས་ས་ག་བ་རེད། དམག་དམག་བཞུགས་ས་ག་བ་རེད་ཟེར་ནས་དྲི་ས་འདུག་བ། སྐྱེ་བ་ཕྱི་མའི་རྩིས་གཞི་དེ་ང་ཚོ་ལུང་པའི་ནང་ལ་མི་དེ་ཚོ་ལ་ང་དྲི་ས་ཡོད་མ་རེད་ད།